ཧ་ལས་དགོས་ཡ་ཞིག་དང་ཡ་མཚན་དགོས་ཡ་རེ་ཞིག་ཡོད་རེད། ཕྱོགས་གཅིག་ནས་བལྟས་པ་ཡིན་ན། གཞི་རིམ་མང་ཚོགས་ཀྱི་ནང་ལ་སྒྲིག་འཛུགས་ལྡན་པའི་སློབ་གྲྭ་རྒྱ་ཁྱབ་ལ་མེད་པ་དང་། དེ་ཙམ་དུ་མ་ཟད་པའི་བོད་པའི་མང་ཚོགས་ཀྱི་ནང་ལ་ཡིག་རྨོངས་ཀྱི་བརྒྱ་ཆ་དེ་མཐོ་པོ་ཡིན་པ་ཅིག་ད་རྒྱ་མི་གིས་བཤད་ཀྱི་ཡོད་རེད། དེ་དངོས་ཡོད་ཀྱི་གནས་སྟངས་ལས་དེ་འདྲ་རང་རེད། རེད། དེ་ཡིན་ནའི་ཕྱོགས་གཞན་པ་ཅིག་ནས་བསམ་བློ་བཏང་པ་ཡིན་ན། སའི་གོ་ལ་འདིའི་ཐོག་གི་རྒྱལ་ཁབ་དང་མི་རིགས་ཚང་མ་དང་མཉམ་དུ་མཚུངས་བསྡུར་བྱས་པ་ཡིན་ན། བོད་པ་ནང་བཞིན་མཁས་པ་མང་པོ་བཏོན་ཐུབ་མཁན་གྱི་མི་རིགས་གཅིག་བྱུང་ཡོད་མ་རེད། བོད་པ་ནང་བཞིན་རྩོམ་ཡིག་གི་ཡིད་འཇོག་རྒྱ་ཆེན་པོ་བཞག་ཐུབ་མཁན་ཡང་མི་རིགས་གཅིག་བྱུང་ཡོད་མ་རེད། བོད་པ་ནང་བཞིན་གྱི་སྐད་ཡིག་གཞན་པ་ནས་རང་གི་སྐད་ཡིག་ལ་སྒྲ་སྒྱུར་གྱི་ལས་ཀ་བྱེད་ཐུབ་མཁན་ཡང་གཅིག་བྱུང་ཡོད་མ་རེད། རྒྱ་ནག་ལྟ་བུ་མཚོན་པ་ཡིན་ན། ལྡབ་མང་པོས་ང་ཚོ་ལས་མི་འབོར་ཆེ་བ་རེད། དཔལ་འབྱོར་གྱི་ཐོག་ནས་མདུན་སྐྱོད་ཆེན་པོ་རེད། རྒྱ་གར་དང་འབྲེལ་བ་བྱུང་བ་ལ་ཆ་བཞག་པ་ཡིན་ནའི། རྒྱ་ནག་ལ་ཡ་སངས་རྒྱས་ཀྱི་བཀའ་ཐོག་མ་འགྱུར་ཡ་ཚེ་དེ་ཞེ་སྔ་པོ་རེད། ཕྱི་ལོ་200་གི་ནང་དེ་བ་ནས་རྒྱ་ནག་ལ་ཡ་སངས་རྒྱས་ཀྱི་བཀའ་དང་རྒྱ་གར་གྱི་བསྟན་བཅོས་འགྱུར་ཡ་འགོ་ཚུགས་ཚར་བ་དེ་འདྲ་རེད། ང་ཚོ་བོད་ལ་ཡ་དེ་དུས་ཡིག་གཟུགས་ཡང་ཡོད་མ་རེད། བརྡ་དག་གི་རྣམ་གཞག་ཡང་ཡོད་མ་རེད། ཡིན་ན་ཡང་། ཕྱི་ལོ་བརྒྱ་ཕྲག་བརྒྱད་པའི་བདུན་པ་བརྒྱད་པའི་རྗེས་ནས་གཞི་ནས་འགོ་ཚུགས་པ་རེད་དེ། ད་ལྟའི་གནས་སྐབས་ལ་རྒྱ་ནག་སྐད་ཡིག་ལ་ཞུས་པའི་བཀའ་འགྱུར་བསྟན་འགྱུར་དང་བོད་སྐད་ལ་ཞུས་པའི་བཀའ་འགྱུར་བསྟན་འགྱུར་གཉིས་པོ་དེ། ཆོས་ཚན་གྲངས་འབོར་གྱི་ཆ་ནས། འགྱུར་གྱི་སྤུས་ཀ་གི་ཆ་ནས། གང་གི་ཐོག་ནས་བལྟས་པ་ཡིན་ནའི་མཚུངས་བསྡུར་བྱེད་ཡ་མེད་པ་ཅིག་ཆགས་བསྡད་ཡོད་རེད། སའི་གོ་ལ་འདིའི་ཐོག་ལ། སྐད་ཡིག་གཞན་པ་གཅིག་ནས་རང་སྐད་ལ་བསྒྱུར་བའི་གཞུང་ལུགས། བོད་པའི་སྐད་ལ་ཡོད་པ་ནང་བཞིན་ཅིག་སུ་ལ་ཡང་ཡོད་མ་རེད། དཔེར་ན་ད་ལྟའི་གནས་སྐབས་ལ་ཆ་བཞག་པ་ཡིན་ན། མཉམ་འབྲེལ་རྒྱལ་ཚོགས་ཟེར་ཡ་དེའི་ནང་ལ་རྒྱལ་ཁབ་པ་200་ཡས་མས་ཅིག་ཡོད་རེད་དེ། དེ་ཚོ་ཚང་མ་དང་ང་ཚོ་ཅིག་བསྡུར་ཡིན་ན་བོད་པ་ནང་བཞིན་ཅིག་བྱུང་ཡོད་མ་རེད། དེ་ང་ཚོས་ཨ་ཕའི་ཁ་ཕོར་གཙང་ཞེན་བྱས་ནས་བཤད་ཀྱི་ཡོད་མ་རེད། དངོས་ཡོད་གནས་སྟངས་ཀྱི་ཐོག་ནས་ཁོ་མིག་གིས་མཐོང་རྒྱུ་ཡོད་པ་དང་ལག་པས་ཟིན་རྒྱུ་ཡོད་པའི་གནས་ལུགས་ལ་ཕར་གཟིགས་པ་ཡིན་ན། དེ་དང་ཕྱོགས་མཚུངས་པའི་གཞན་གྱི་སྐད་ཡིག་ནས་བསྒྱུར་བ་མ་ཡིན་པའི་རང་གི་སྐད་ཡིག་གི་ཐོག་ལ་བརྩམས་པའི་ཡིད་འཇོག་གི་ངོས་ནས་ཆ་བཞག་པ་ཡིན་ནའི། བོད་པའི་ཡིད་འཇོག་ཇི་ཙམ་ཡོད་པ་ད་ལྟའི་གནས་སྐབས་ལ་ང་རང་ཚོ་ལག་པར་རག་རྒྱུ་ཡོད་པ་ད་བརླག་ཚར་བ་བརླག་ཚར་བ་མང་པོ་རེད། ཡིན་ནའི་ད་ལྟ་མ་བརླག་པ་བསྡད་ཡོད་པ་དེ་ཚོའི་གྲངས་འབོར་དང་འཇིག་རྟེན་གྱི་ཆོས་གཞན་གྱི་ད་གྲངས་འབོར་བསྡུར་བའི་སྐབས་ལ་ཡ། བོད་ལ་མི་འབོར་གྱི་ཆ་ནས་བྱས་པ་ཡིན་ན་ག་དུས་ཡིན་ནའི་ས་ཡ་6་ཡས་མས་ཅིག་མ་གཏོགས་ཡོད་མ་རེད། ས་ཡ་6་7། ས་ཡ་6་7་ལ་ཕལ་ཆེར་སླེབས་ཡོད་ཀྱི་མ་རེད། ས་ཡ་6་ཡས་མས་ཅིག་ལ་རང་བསྡད་བསྡད་པ་རེད། དུས་ཚོད་ཀྱི་ཆ་ནས་བྱས་པ་ཡིན་ན་ལོ་1000་ལྷག་ཅིག་མ་གཏོགས་འགྲོ་ཡོད་མ་རེད། དཔེར་ན་རྒྱ་གར་ལྟ་བུ་ལ་ཆ་བཞག་པ་ཡིན་ན་མི་འབོར་ག་ཚོད་ཡོད་རེད། རྩོམ་རིག་དང་། ཡིད་འཇོག་གི་དུས་ཚོད་ཀྱི་ཆ་ནས་བྱས་པ་ཡིན་ན། ད་ལྟ་ང་ཚོ་རྒྱ་གར་གྱི་རྩོམ་ཡིག་གི་བྱུང་རིམ་ལ་བལྟས་པ་ཡིན་ན། ལོ་7000་སྔོན་གྱི་ནས་བྱུང་བའི་རྩོམ་ཡིག་ཅིག་ད་ལྟ་ཡང་ཡོད་པ་ཅིག་བཤད་ཀྱི་ཡོད་རེད། ད་ལོ་7000་སྔོན་ནས་བཤད་པ་དེ་ཚོ་བདེན་པ་ཡིན་མིན་ལ་མ་ལྟོས་པའི་ལོ་5000་གི་བྱུང་རབས་ཡོད་བཞིན་པ་ཞིག་རེད། ང་རང་ཚོ་ལ་ཡ་ལོ་1000་བརྒལ་ཙམ་གྱི་བྱུང་རབས་མ་གཏོགས་མེད་པ་དེའི་རིང་ལ་ཡ་ཇི་ཙམ་གྱིས་ང་ཚོའི་ཕ་མེས་དེ་ཚོ་སྔོན་གྱི་ཆོས་རྒྱལ་ལོ་པཎ་དེ་ཚོས་ག་ཚོད་དཀའ་ལས་བསྐྱོན་ཡོད་པ་དང་ག་ཚོད་ཀྱི་ཕྱག་ལས་མཛད་རྗེས་བཞག་ཡོད་པ་དེ། དངོས་གནས་ད་ད་ལྟ་ཕྱི་ཚེ་ཀློག་པ་ཡིན་ན་བློ་ཡུལ་དུ་མ་ཤོང་བ་རབ་ཅིག་ད་དེ་འདྲའི་ག་འདྲས་བྱས་པ་ཡིན་ན་བསམ་བསམ་རབ་ཅིག་བཀའ་འགྱུར་བསྟན་འགྱུར་དེ་ཚོ་བསྒྱུར་བའི་སྐབས་ལ་ཡ། ལོ་ཙཱ་བ་དང་པཎྜི་ཏ་དེ་ཚོས་ག་ཚོད་ཅིག་སྐུ་ངལ་ཆེན་པོ་བཞེས་ཡོད་པ་དེ་ད་ད་རེས་སང་ཉིན་ཤོག་གྲངས་ཁ་ཤས་ཡོད་པའི་ཡིག་ཆ་དེ་འདྲའི་ཕར་ཚུར་བསྒྱུར་བའི་སྐབས་ལ། ལྷག་པར་དུ་གཞུང་ལུགས་དང་འབྲེལ་བ་ཡོད་པའི་ཡིག་ཆ་ཚོ་བསྒྱུར་བའི་སྐབས་ལ་ཡ་ད་ང་ཚོའི་ཚོར་སྣང་ལ་ཡོང་གི་འདུག་ཨང་།